བཀྲ་ཤིས་བདེ་ལེགས། ང་རང་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་ཕོ་བྲང་འགྲོ་ཡིན་པ། ཨ་ནི་ནོ་བེལ་གཟེངས་རྟགས་ཉིན་མོ་རེད། རྒྱལ་བ་རིན་པོ་ཆེ། ནོ་བེལ་གཟེངས་རྟགས་རག་ཉིན་མོ་རེད། ད་འོ་དེ་དེང་དུས་ཕྱི་ཆོག་ཨ་མ་ཁྱོ་བ་ལ། ད་རེས་ང་ཚོ་དེ་སྤུ་གུ་དེ་གའི་པུ་ར་འགྲོ་ཚར་ར། ཨ་ནི་ང་ཚོས་འགྲོ་ཡིན་པ། སྤུ་གུ་དེ་གའི་ཤོ་ལ་སོ། ད་ང་ཚོ་ཤོང་གི་མི་འདུག Good news རྒྱགས་པ་ཡོད་ཆ་ཆ། རྒྱགས་འདུག་གམ་རྒྱགས་འདུག་འགྲོ་ཤག་ཁ་ཚེ་ཆུ་བ་ཁྲ་ཁྲ་པ་ཁྲ་བརྗོད་ར། འོ་དེ་ཤོང་གི་འདུག་ད་རྒྱགས་ཁྲ་ནོ། ཤོང་གི་མི་འདུག་འོ་དེ་ཆུ་བ་དེ། འུ་ཚོ་རྒན་གྱོན་ཡིན་པ་ཤོང་ས། ནག་པོ་དེ་ཐེབས་ཆག་ཅིག་ཤོང་ས། སྤྲད་སྤྲད་ཆ་ཤག་དེ། ད་རེས་ཆུ་བ་གྱོན་གྱོན་ཅིག་ལྟོས་བྱེད་དགོས་བསམ་ས་དེ། བུ་མོ་གྱོན་ཁ་ཤས་དེ་ཅུང་ཅིག་འདུག་ར། ད་དུང་། Background ignore བྱེད་ཡ་ལ་ཞིག་མ་ལྟ་ནས་མཐོང་ཡ་བྱུང་། ཞུ་གི་འགྲོ་ཡ་ར། ད་དེ་གི་པུ་ར་ཅ་ལག་པུ་ར་སྟོན་ཆོག་མི་ཆོག་གཡུག་བཏབ་ཕྱིན། ཆུ་བ་མ་ཤོང་ནས་མྱངས་སོ། ཆུ་བ་བཞི་ལྔ་ཞིག་གྱོན་ཡིན་པ་པུ་ར་ཤོང་མི་འདུག་ཧ་ཏི་མེ་ར་ས་ཐི་རེ་ཤག་ཆུ་བ་ཤོང་མི་འདུག་ཧ་ནི་ཕ་ལ་རྗེས་ཡོང་ཏུང་ཏུང་བྱེད་གོ། དེ་ལམ་ཁ་དེ་མ་རྒྱབ་ད་ལེ་འདུག་ད་ང་ཚོ་དེ་ཡར་འགྲོ་དེ་ཡ་སྟོན་པ་སྐུ་དེ་ལ་མ་ཕྱིན་འགྲོ། དེ་ལ་མ་འགྲོ་ས་དེ་ལ་མ་འགྲོ་དེ་ཡ། སྟོན་པ་སྐུ་ནས་བྱས། ཨ་ནི་ཕོ་བྲང་ནས་བྱས། ཕོ་བྲང་ལྷ་གསོལ་བཏང་དགོས་རེད་ད་རེས། ཨ་ནི་ཕོ་བྲང་ལྷ་གསོལ་བཏང་དགོས་རེད་ལ། ས་མ་ལམ་ཁ་ཕྱིན་ན། ཨ་ནི་ང་ཚོ་ཕ་ག་ལ་ག་རེ་ཚོགས་ཁང་ནང་ལ་དེ་བྱེད་དགོས། ཨ་མ་ཨ་མ་ཤོར། དེ་བྱས་ན་ག་ལ་ཤེས། ལམ་ཁ་ཡག་པོ་བྱས་མི་འདུག་ལམ་ཁ་ཡིན་ན་ཐོག་རུ་དཔེ་ཞིག་འདུག་ཁ་སི་དེ། ང་ཚོ་ད་ལྟ་ལམ་ཁ་ཡོང་ས་བྱོས་ར། སུམ་མདོ་ལམ་ཁ། འོ་དེ་མ་རྒྱ་གར་ཅིག་བརྡབ་ནི་ཤི་རེད། ཁ་ཅིག་ལ་ན་མོར་དེ་མ་ཁ་ཤི་ཁ་ར་ཕྱིན་ན་ཅིག་ཤེས་སོང་། ད་མགྱོགས་པོ་བཏང་ལེན་གྱི་ར། མོར་དེ་མ་བཀྲ་ལེན་ཐུབ་མེད་ཟེར་ར། ཨ་ནི་འདི་ཕྱི་ཤ་ད་ད་ལྟ་དེ་མ་ཁོ་ལ་ན་ར། ལྷ་གསོལ་བཏང་ས་གང་དུ་ལྷ་གསོལ་བཏང་དུས་རེད་ལ་ས། འོ་དེ་མ་འགྲོ། ཨ་ནི་ཕ་ལ་བི་ཌིའོ་དེ་ཞིག་བརྒྱབ། ཨ་ནི་དེ་ནས་དེ་ལ་སྟོན་པ་སྐུ་བཞེངས་དུས་རེད། ད་ལྟ་པུ་ར་བཞེངས་ཚར་མེད་རེད། དེ་ད་དེ་ཇུས་དང་། འོ་དེ་མ་ཕྱིན་ད་བི་ཌིའོ་རྒྱག་ཡིན། སྦག་སྦག་སྐད་གང་དེ་ཕྱིན། དེ་སྟོན་པ་སྐུ་བཞེངས། སྟོན་པ་སྐུ་ག་འདྲ་བཞེངས་འདུག་ཤག་རྒྱ་གར་དང་དེ་ཡང་ཁ་ཤས་དེ་འདུག་ད་ཅོ་རི་བ་ལ་ཅོ་རི་མང་པོ་ཅིག་དེ་ཕྱིན་འདུག་ད། ཁ་སང་སྟོན་པ་སྐུ་ལག་པ་དེ་མ་པུ་ར། ཕྱག་དེ་མ་པུ་ར་ཅོ་རི་བ་ལ་ཅོ་རི་དེ་ཕྱིན་འདུག་ཁ་ཡ་ད་དེ་སུམ་མདོ་ལ་ཚོང་ཁང་དཔེ་མང་པོ་བཟོས་ཏེ་བཞག་དགོན་པ་ཁ་ཅིག་དང་དེ་འདྲ་ཚོང་ཁང་མང་པོ་འདུག་ད་ང་ཚོ་དེ་འགྲོ་ཡ་ར་མ་ཉི་མ་ཅིག་འགྲོ་ཡ་ཡིན་ད། ཨ་མ་ལམ་ཁ་ཡག་པོ་བྱས་མི་འདུག་དེ་མོ་ཁྲིད་འགྲོ་ས་ཅིག་རི་ག་ཅིག་དང་ལའིབ་ཁོ་ར་རིག་ཡོད་རེད་ཟེར་ཆི་ཨ་མ། ཚར་གཅིག་ང་ཚོ་ཉི་མ་སྦག་སྦག་ཉི་མ་བི་ཌིའོ་རྙིང་པ་ནང་རིག་སོང་། ཞེས་ཞིག་ཨ་མ་མ། སྟོན་པ་སྐུ་པར་ཅིག་བརྒྱབ། ད་རིང་ཉི་མ་མང་པོ་དེར་སླེབས། དེ་ད་སྟོན་པ་སྐུ་དེ། སྟོན་པ་སྐུ་མང་པོ་བཞེངས་ས་ཤག་ཁ་སང་ཕྱག་དེ་ནི་མ་ཅིག་རྐུ་མ་ཤོར་འདུག་ལ་ས། སང་འགྲོ་གི་དང་དེ་འདྲ་ཅོ་རི་བ་ལ་ཅོར་དེ་འདྲ་ཡོད་ས་རེད། ད་དེ་གཞིས་ཆགས་ཡོད་ཡར་རྒྱས་བཏང་ཡོད་རེད། ཡིན་རྒྱུ་དེ་བཟོས་ར་དེ་པར་དེ་སྐུ་པར་དེ། སྐུ་བཟོས། Golden Buddha statue། འོ་དེ་འདྲ་རུ་བཟོས་རེད། ད་དེ། ཁ་རོ་ཅིག་ངའི་བུ་མོ། ཚོང་ཁང་སླེབས་ཡོད་ལ་ས། དེ་སློབ་གྲྭ་སྤུ་གུ་པུ་ར་གང་རེད་དེ་ཤ་དེ། ངའི་བུ་མོ་དང་ངའི་བུ་མོ་གྲོགས་མོ་དང་། ངའི་བུ་མོ་ཆེ་དེ་ཟུར་ལ་དེ་དེ་ཤ་དེ། སྤུ་གུ་དེ་པུ་ར་ནང་དེ་ན་ཧོ་དེ་ནང་དེ་ཡིན། ཚོང་ཁང་སླེབས་ཚར་ཡིན་པ། ད་ལྟ་ང་ཚོ་བེལ་ཀོ་ནི་བསྡད་དེ་སྤུ་གུ་ཆེ་ལ་འོག་ལ་མི་མང་པོ་སླེབས་ཤག་ཚང་མ་ཀེག་ཏུ་སྤུ་གུ་ཁ་ལག་གནང་དགོས་ཤག་སྤུ་གུ་མཉམ་དུ་ལ་བསྡད་དེ་ཨ་ནི་སྟོན་གྱི་སྟོན་གྱི་བྱེད་ཆོག་སྤྲོ་བོ་ཡོད་ལ་བདེ་བ་ཡོད། ང་ད་ཡོད་འོར་རྒྱལ། ས་ད་ཡིན་གོ་ག་འདོ། སློབ་གྲྭ་ཁྱི་རེད། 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 ལ་སྐྱོ་རེད། སློབ་གྲྭ་བུ་ཉན་ད་ནི་བ་གི་ཕྱིན་ལེན་གོ། ཆེ་སོ་རྒྱུན་དུ་གི་རེད། ཝའོ་ཝའོ་ཝའོ། རྒྱ་མཚོ། རྒྱ་མཚོ་རེད། རྒྱ་མཚོ། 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 རྒྱ་མཚོ་གདོང་པ་དེ་ཐུབ་རྒྱ་མཚོ་གཉིས་མཇལ་ལ་དེ། རྒྱ་མཚོ། རྒྱ་མཚོ་དེ། ལོ་མ་ཧ་ཏུ་དེ་དང་དེ་ཤི་དང་རྒྱ་མཚོ། ཤ་རྒྱ་མཚོ་ཤ། ད་དེ་སྤུ་དེ་ཤེས་ཁྲ་པའི་ཤ་དེ། རྒྱས་ལ་འདུག་དེ་ཅོག་ལེཊ་ཁྱེར་སླེབས་སོང་། ང་ཚོ་ལ་སྤྲད་ཐུབ་མ་རེད། ང་ཚོ་ལ་སྤྲད་རེད་ཅོག་ལེཊ། སྤྲད་མ་རེད། རྒྱ་མཚོ་ལ་གཅིག་སྤྲད་དང་། རྒྱ་མཚོ་ལ་གཅིག་སྤྲད་ཨ། རྒྱ་མཚོ། རྒྱ་མཚོ། ཨ་མ་སྙིང་རྗེ་ལ་རྒྱ་མཚོ། སློབ་གྲྭ་ཁྱེར་རེད། སློབ་གྲྭ་ཁྱེར་རེད། རྒྱ་མཚོ་སྙིང་རྗེ་ལ། རྒྱ་མཚོ་ལ་མོག་མོག་པི་ལེཊ་གཅིག་ད་སྤུ་གུ་དེ་རྔན་པ་རག་ཟེར། ད་འདྲེ་ཞིག་ཚང་། ཞུགས་ཚར་མོ་མ་ལེན་ཨ་ཞུ། རེད། སྤུ་གུ་ཚང་མ་རྔན་པ་སྤྲད། རེད། སྤུ་གུ་ཤེས་ཅང་མི་འདུག་ང་འགྲོ་གི་འདུག་སྤུ་གུ་ཆེ་དེ་ལ་ ང་ཚོ་ལ་བེད་སྤྲད་སོང་། རྒན་ལགས་ཅིག་སྙིང་རྗེ་ཤག་རེད་མ་རེད། སྙིང་རྗེ། ང་ཚོ་འདིར་ག་རེ་རྒན་གསོ་ག་ཅིག་ཨ་ལས་ནི། ཨ་མ་མིང་ཆེན་པོ་དེ་ཟིན། འོ་དེ་ཅིག་སྤྲད་སོང་། ཀེམ་ར་ཐག་རིང་པོ་བྱས་ལ་ཡ། ལ་བ་ན། སྤུ་གུ་ཚང་མ་ལ་བྱི་རིལ་དང་ཅོག་ལེཊ་ཅིག་སྤྲད་སོང་། ད་ང་ཚོ་ཧོལ་ནང་ལོགས་བསྡད་ཡིན་པ། ཧོལ་ནང་ལོགས་ཁེ་ཁུ་ཞིག་རྒྱག་ཡ་དེ་འདྲ་ཞེ་དྲག་ཁེ་མི་འདུག་སྤུ་གུ་དེ་འདྲ་དེ་ཞིག་རྒྱག་ཡིན་པ། ད་དེ་འདྲ་དེ། བསང་གསོལ་ང་ཚོ་སླེབས་ཕྱི་དྲགས་ཤག་ད་ལྟ་བསང་གསོལ་བ་ཞིག་དེ་ག་འདྲ་དེ་ཕྱི་དེ་ཤག་ཨོ། ད་ད་རིང་ནོ་བེལ་གཟེངས་རྟགས་ཀྱི་སྟབས་བསྟུན་ནས་ང་རང་གིས་འདི་ནས་ལེན་པ། བསང་གསོལ་དཔེ་འདྲ་རྒྱས་པོ་བཏང་ཤག་དེ་ང་ཚོ་ཀོ་ལེ་གལ་གཞིས་ཆགས་བསང་གསོལ་བཏང་ས། བསང་གསོལ་བཏང་ས་བྱས། ད་གི་བར་འཕྲིན་བཅོལ་བཏང་ས་བྱས། དེ་བསང་དཔེ་འདོན་ཞིག་གོ་རེད་དེ། དར་ལྕོག་ག་འདྲ་ཡག་པོ་འདུག་བསང་གསོལ་བཏང་ས་འདི་རེད། ལྷག་དཀར་ག་དུས་ན་བསང་གསོལ་ད་ག་རང་བཏང་དགོས་རེད། དེ་འདི། ཕ་ཆུ་སོ་རྒྱབ་ལོགས་ཀ་ཝེ་རི་གི་ཊེང་ཀི་བཟོས་འདུག་ཨ། འོ་དེ་རྡོ་བརྐོས་ཡིན་གྱི་ར། ཀ་ཝེ་རི་ཊེང་ཀི་ཟ་བ་ག་རེ་བྱས་རེད་མ་བ། དེ་བཱ་ཧུ་བ་ལི་2་བྱས་ཟེར་བོད་སྐད་རྒྱག་ཡིན་ལ། བཱ་ཧུ་བ་ལི། དེ་བསང་གསོལ་བཏང་ས་འདིར་ད། ག་འདྲའི་དར་ལྕོག་མང་པོ་དེ། དེ་འདི་བྱེད་ས་ད། བསང་དཔེ་གློག་བརྙན་དེ་འདི་གི་ར་སྐུ་ཞབས་དེ་ཚོ། སྐུ་ཞབས་དེ་ཚོ་བསྡད་ས་རེད། དེ་ག་འདྲ་སྐྱིད་མདོག་ཁ་ད། བསང་གསོལ་བཏང་ས་ད་རང་རེད། ང་ཚོ་གཞིས་ཆགས་ལྷག་དཀར་དང་པུ་ར་བསང་གསོལ་བཏང་ས་ད་རང་རེད། ད་ཕོ་བྲང་ལ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་གི་རྒྱབ་ལོགས་ལ་ཡོད་རེད། བསང་གསོལ་བཏང་ས་འདི་རང་རེད། འདི་དར་ཤིང་འདི་དེ། ང་ཚོ་ཡུ་ཊུབ་པར་སྐོར་ར་རྒྱག་འདི་འདུག་དར་ཆེན་ཆེན་མོ་འདི་རེད། ནས་ག་འདྲ་བྱིན་རླབས་ཆེན་པོ་ཞུ་ཡོད་ད། དེ། ཨ་ནི་སྐོར་ར་རྒྱག་དེ། ཨ་ནི་ཕ་བསང་འདི་བྱེད་ས་འདི་རེད། ཨ་ནི་ཞོར་དེ་ངས་ཁ་ཚིག་ངན་གྱི་ང་ཚོ་བརྙན་ཐུང་ནང་ལ་ད་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་གཟིམ་ཆུང་དེ། འདི་ནང་ལོགས་ལ་ནང་ལོགས་ལ་ད་འཛུལ་ཡ་མེད་ད་རིང་། ཡིན་ན་ད་ཕྱི་ལོགས་ལ་གར་ཌེན་དང་དེ་འདྲ་སྤྲོ་བསྟན་གྱི་བསྟན་གྱི་བྱེད་ཆོག་དེ་ལ་ངས་ལེན་པ་འགྲོ་ལེན་པ་ཁོ་ཧོལ་ནང་ལོགས་འགྲོ་ས། ད་ང་ཚོ་ཤེམ་ནང་ལོགས་དཔེ་སྙིང་རྗེ་མོ་ཡོད་རེད། ནང་འགྲོ་རེད། ད་ཞི་མི་འགྲོ་བཞིན་དུ་འཛུལ་འགྲོ་བ་བྱེད། དེ་ངར་ལ་ཁ་ཅི་ནས་རླུང་སྒེར། ཞེ་ན་ནག་རིང་ངར་ཁོ་རང་། ཁ་རག་སིང་གི་ཁ་རག་ནས་སུ་གཅིག་འདི་ནི་ངར་མི་འདུག་ར། ན་རེ་ག་ཅི་ནི་ངར་རྐུ་མ་རྐུ་ག་ལེ་མེ་ལེ་ཅོ་རི་བ་ལེ། གཞིས་ཆགས་ཀྱི་སྙིང་རྗེ་ལོས་དེ་གཅིག་སྟོན་འོ་བསམ་ས། ཧང་ཞལ་འདེབས་སྐྱོར་ས་སྟོན་ཤོག་ད། ཨ་ནི་ཤུགས་ལ་ད་ཡོང་མ་སོ། ཞལ་འདེབས་སྐྱོར་ས་དེར་སླེབས་དུས་ཡ་ད་ང་ཚོ་ས་ག་ཟླ་བ་ཡོད་ན་མེད་ན་ཞལ་འདེབས་སྐྱོར་ས་འཛོམས་ས། ད་ག་རང་ཅག་རེད། ད་སྔོན་མ་འདི་ཞང་ཀ་ཡོད་མ་རེད། ད་ཞང་ཀ་པུ་ར་ཆེ་རུ་བཏང་ཤག་ད་འདུག་ད་ལོ་པུ་ར་ཞལ་འདེབས་སྐྱོར་མཁན་ཆ་ལ་བསྡད་ཡིན་ཟེར་ད། དེ། སྒང་དེ་ཆེ་རུ་བཏང་ཡ་རེད་ཤག་དེ། པུ་ར་ད་འགྱུར་བ་བཏང་ཤག་ད་ཡར་རྒྱས་འགྲོ་དུ་བཏང་རེད་པུ་ར། འགྱུར་བ་བཏང་ཤག་སྔོན་མ་ཕ་ག་དེ་རྡོག་རྡོག་དེ་ཕ་ག་སིམ་དེ་སིམ་ཆུང་འགྲོ་གི་དུས་ཅི་ཞིག་ཏུ་གཅིག་པུ་བྱས་ང་ཚོ་འདི་པུ་ར་སྟོང་པ་རེད། ཨ་ནི་རྗེས་ནས་ཁོང་ག་རེ་ཅིག་ཕེབས་འདུག་ག་འགྲོ། ཨ་ནི་འདི་ཚོ་པུ་ར་བཟོས་ས། ད་ད་ལྟ་ག་འདྲ་ཡར་རྒྱས་བཏང་ནས་སྒང་འདི་ཞང་ཀ་ཆེ་འདུག་ཆུང་དུས་འདི་ཚོ་ཞང་ཀ་ཆེ་འདུག་ཝ་ཝ་ཞང་ཀ་ཆེ་འདུག་ད། ཞང་ཀ་ཆེ་འདུག་ཡོད་འགྲོ་ཤག་ད། ད་པུ་ར་བཟོས་འདུག་ཤག་ཨ་མིག་ན་དེ་ལ་འགྲོ་སོང་། འཁྲུངས་སྐར་ལ་འདྲེ་འདུག་འཁྱམས་དེ་ཡང་། འཁྲུངས་སྐར་ཕ་ག་ལ་ནི་ཇི་ལྟར་སྟེ་མི་འདུག་ལྟད་མོ་མང་པོ་སྟོན་ན། ཀོ་པི་རའིཊ་ཨི་ཤུ་ཡོད་རེད། ག་ལ་ན་ཚོགས་ཁང་ནང་ཚོགས་འདུག་ད། ཚོགས་ཁང་ནང་ལ་སྐད་བཏང་སྟེ་ཟིང་ཆ་ཁོ་སྐུ་ངོ་འདི་བཀའ་སློབ་དང་དེ་མང་པོ་ཞུ་གནང་བསྡད་ཤག་ཨ་ནི་སློབ་གྲྭ་ཕྲུ་གུ་གཞས་ཡག་པོ་འཁྲབ་སོང་། ན་ཞེ་དྲག་ཞེ་དྲག་རྒྱག་ཡ་མི་འདུག་ཀོ་པི་རའིཊ་ཨི་ཤུ། ད་དེ་ས་ཡུ་ཊུབ་པར་གསར་པ་དེ་འདྲ་ན་ཀོ་པི་རའིཊ་ནས་གཟབ་གཟབ་བྱེད་དགོས་འདུག་ད། གང་བྱུང་མང་བྱུང་མིང་འདོན། ད་ཡུ་ཊུབ་པར་དེ་དབུགས་བཏང་འདུག་ཡ་ག་ལེ་ག་ལེ་ཕྱིན་བཏང་དགོས་འདུག་ད། ད་ཡུ་ཊུབ་པར་རྙིང་པ་དེ་འདྲ་ཧ་གོ་གི་ཡོད་ཀྱི་རེད། གང་བྱུང་མང་བྱུང་དེ་འདྲའི་མིང་འདོན། ལྟད་མོ་མིང་གསར་པ་འགྲོ་དང་ལྟད་མོ་མིང་ཧི་རོ་མིང་འདོན་འདི་དང་། ཡང་དེ་གཞས་འཁྲབ་ས་དེ་འདྲར་ཀོ་པི་རའིཊ་སྟོན་གྱི་འདུག་ད། ཀོ་པི་རའིཊ་ཚར་གཅིག་སྟོན་ན་ཁྱད་མི་འདུག་ཚར་གཉིས་ཚར་གསུམ། མང་པོ་སྟོན་ན་མྱང་འདུག་ད། ད་ཁོ་དང་ད་ག་སེ་དེ་ལ་ཅིག་སྟོན་བྱེད་དགོས་བསམ་ས། ང་རང་ཕྱུ་པ་གྱོན་གྱོན་མཐོང་ཡོད་ཀྱི་རེད། ཁོ་བོ་ཟོ་འཇུ་གྱོན་མ་སོང་། ད་དེ་པུ་ར་ང་ཚོ་དེ་ཞལ་འདོན་སྐྱོར་ས་དེ་རེད་ཕོ་བྲང་ལ། ལོ་གསར་འཛོམས་ས་ད་ག་རང་ཅག་རེད་ང་ཚོ། ང་རང་ཚོ་ལོ་གསར་ལ་འཛོམས་ས་ད་ག་རང་ཅག་རེད་ད། ཞལ་འདོན་སྐྱོར་ན་རེད་ག་རེ་ཚོགས་ན་ད་ལོ་གསར་ལ་ད་ག་རང་འཛོམས་ཀྱི་རེད། སྔོན་མ་འཁྲུངས་སྐར་ལ་ང་ཚོ་དེ་འཛོམས་དགོས་རེད་ད་ད་ལན་དེ་ལ་དེ་འཛོམས་མ་སོང་། ད་ལན་ཧོལ་ནང་ལ་འཛོམས་ས། ཅེ་ང་ཚོ་དེ་བ་ལ་ཐོར་སྤང་དེ་བ་ལ་ཐོར་དེ་དེ་ཡ། ཐོར་ལ་ན་ར། ཨ་ར་དུང་ཐོར་ལ་མེ་ད། སོ་སོ་སོ་ས་ཆ། སོ་སོ་དེ་དེ་ཁ་ཤས་ཡང་ཕ་དེ་ཚུ་དེ་ཕྱི་ད་འོ་དེ་འདྲ་ཕྱིན་སོ་སོ་སོ་ས་ཆ་ལོགས་ཀ་ལོགས་ཀ་འདྲ་འདྲ་ཕྱིན་ཐོན་དེ་རེད། ད་ང་དེ་སྐད་ཆ་མགྱོགས་པོ་མགྱོགས་པོ་བཤད་ཤི་ད་འོ་དེ་དེ་ཅིག་ག་ལེ་ག་ལེ་བཟོས་འོ་དུ་ང་ཁ་དེ་པ་ཏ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 ་མགྱོགས་ཁྲལ་ལེ། ངའི་བུ་མོ་འོ་དེ་འདྲ་ཡོད་རེད་ཆུང་ང་ལངས་ཤིང་པ་ཏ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 ་ཞུ་ལ། ད་ལམ་ཁ་ཡག་པོ་མི་འདུག་ད་སྦྱིན་བདག་དང་གྲོས་བྱེད་དེ་ཡག་མོ་བཤད། ཁོ་ངའི་རྐུབ་ལེར་བཞེས་བཞིན་འདུག་དུས་ཚོད་སྦག་སྦག་ཡག་པོ་བཏང་ཤེས་མཁན་བརྡབ་ཀྱི་འདུག་ཨེ་འདྲ་རེད་ད་ད་ལྟ་གང་བྱུང་བྱུང་སྟོན་ཐུབ་ཡས་དེ་འོ་ཙི་རྒྱ་ཡིན་པ། ཁོ་གི་ལ་ན་ར་ངས་ཁོ་ལ་སྐད་རྒྱག་རྒྱག་ང་ལོ་རྒྱག་གོ་རེད་འདུག་ད་ཁོ་ཀོ་པི་རའིཊ་སྟོན་གི་རེད་འདྲ་མི་འདྲ་རྒྱག་མེད་ལ་ན་ཨུ་ཚུགས་ཚ་བསྡད་རྒྱབ་ཕ་རྒྱབ། ད་ང་ར་ཅེ་ནལ་ངན་ཅིག་བརླག་ཚར་ར། ད་ཞི་མི་འོ་མ་ཁ་ཚིག་ན་ར། རྙིང་བ་གཏོང་དུ་ཞེས་ཞེས་ནི་ཁུ་རྒྱབ་རྒྱབ་གཏོང་གུར་ད། ཞེས་གྲང་མོ་ཡོད་ནས་རྔམ་སྐྲག་སྐྱེས་བྱོས་ད་ང་དཔེ་ཞིག་འདུག་ག་རེ་ཡིན་ན་ད་གཟབ་གཟབ་བྱས་ཚེ་གི་ཡོད་དཔེ་རྔམ་སྐྲག་སྐྱེས་འདུག་ཡང་ཅིག་ནོར་འགྲམ་དུ་བྱ་ཟིན་དཔེ་གསར་ད། ཀོམ་པི་ལེག་སི་དེ་ཡུ་ཊུབ་ནང་མང་པོ་མཐོང་སོང་ད་ཁྱབ་བསྒྲགས་འགྲོ་ཆེ། དགོན་པ་ཨ་ཅེ་ཅིག་ཡོད་ལ་ས་ད་ང་ཡོད་རྔམ་དེ་ཡོད་ལྟ་ཡ་ལ། ད་འདི་ཤར་ད་ཤོར་རྣམ་པ་ལྷན་རྒྱས་ཁོང་ཚོར་སྟོན་སྟོན་བྱེད་དགོས་བསམ་སོང་། བཀྲ་ཤིས་བདེ་ལེགས། འདི་ཡོད་མང་པོ་མཐོང་སོང་། འདི་སྒང་ལ་ཁང་པ་བར་འདྲ་དེ་བ་ལ་ག་རེ་རེད། སྐད་སྙན་པ་ལ། སྐད་སྙན་པོ་འགྲོ་སོང་ཧོ་རོ་ཧོ་རོ། ཁང་པ་རྫིག་པོ་བྱས་བར་འདྲ་ཡིན་མདོག་ཡིན་ན་ག་རེ་རེད། ང་ཚོ་ག་རེ་མ་ཤེས། སྐད་ཅན་འགྲོ་འདུག་ཨོ་སྙིང་རྗེ་མོ་འདུག་འདུག་ཡིན་མདོག་འདུག་མི། ཡིན་མདོག་འདུག་མི་ང་མཐོང་མ་སོང་། འདུག་ཡུ་ནིག་འགྲོ་སོང་དེ་ཅིག་ལོགས་ཀ་འགྲོ་སོང་མི་སྦག་སྦག་སྐད་ཅན། སྦག་སྦག་མོ་ཇོ་ལ་ཟུར་དུ་ལ་གར་ཞིག་ན་ནང་འགྲོ་སོང་། འདུག་འོང་ལ་དུང་ར་ད། འདུག་ནང་འགྲོ་ཤི། འོང་འདུག་འོང་500་ཤི་འདྲི་ཤི། འོང་འདྲི་ཤི་ནང་འགྲོ་ཤི། འདུག་ནང་འགྲོ་ཤི། ཆུ་བ་གང་འདུག་ཁྱོད་སྙིང་རྗེ་མོ་འདུག་ད་དེ་མང་པོ་འདུག་ད་དེ་བ་ལ། དེ་སྙིང་རྗེ་ན། ད་ཨམ་ཅོག་ལྟ་ཡ་རེད་ཤག་འདི་ཆུ་བ་ག་ཅིག་པིང་ཀ། འདི་ཆུ་བ་ད་འོ་འཇུ་མི་འདུག་འོ་དེ་ག་ལ། མི་འདུག་ལེགས་འདུག་སྣུམ་མི་འདུག་ལེགས་འདུག་ཨ་ལེ། དེ་ཡག་པོ་ཡིན་ན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ལ་སྦུག་སྦུག་འདུག་ལ་ལ་སྦུག་སྦུག་ད་སྤུ་གུ་དེ་ལ་སྦུག་སྦུག་འདུག་ལ་སོ། ད་ལྟ་ང་ཚོ་སྤུ་གུ་ཁྲིད་འདི་མྱངས། འདིའི་སྐོར་མ་རེད་ད། སྤུ་གུ་ཁྲིད་ན་ད་མྱངས་ཤག་མགོ་ལ་ཏོག་ཏུ་གཉིས་གསུམ་ཅིག་ལ་སྦུག་སྦུག་དེ་ཚ་འདྲེ་འགྲོ་རི་མོ་ནས་འདུག་ལ་སྦུག་སྦུག་དེ་བྱམས་པ་ཁྱོད་དར་ལྕོག་ཆུང་ཆུང་དུ་མགོ་ལེན་པ། དེ་ཁྱོད་དེ། དེ། ཏིག་ཆུང་ཏིག་ཆུང་དེ། དེ། ཆུང་བ་ཞིག་འདུག་བ་དམ་འགྲོ་ཞིག་འདུག་དེ་ཅི། དེ་ལ་མི་སའིཛ་ཆེ་འདུག་དེ་ཆེན་པོ་བྱས་འདུག་དཀར་ཡོད་ན་དཀར་གང་ལ་འདི་ག་རེ་རེད། ནག་འགྲོ་ཞིག་ཅ་ལག་མང་དྲགས་འདུག་ད་ག་ལེ་ག་ལེ་སྟོན་ག་ཕྱིན་ད། ཨ་ལེ་འོ་མ་གར་ག་ཕྱིན་ན་འགྲོ་འོང་གཉིས་གསུམ་གྱི་ཇོ་ལ་ལ་ན། ང་ར་ཇོ་ལ་ཆེ་འདུག་ཧ་གོ་ས་མ་རེད་ད། ང་ར་ཇོ་ལ་དེ་ཆེ་པོ་ད་ཧ་གོ་ས་མ་རེད་ད། ཡང་ད་CC ཀེམ་ར་ལ་མཐོང་ག་བྱེད་ད། ལ་སྦུག་སྦུག་སྤྲད་དོ་ད། ཟླ་བ་གཅིག་ཉར་ཆགས་རེད། ཆག་མ་ཆག་མེད་ད་ཞྭ་ལ་ཆི་ངེས་ཅིག་ད་མཐོང་སོང་། ན་བུ་ར་དེ་ཁོ། ཨམ་ཅོག་ཀ་ཤ་ཤ། ཁ་དུ་ན་བུ་ར་དེ་ཁོ། ན་བུ་ར་སུ་ནོ། ན་བུ་ར་བུ་ལོ། ད་དང་རང་ཅི་རེད། སྡུག་ག་མ་ལྟ། སྡུག་ག་མ་ཉན། སྡུག་ག་མ་ལབ། སྡུག་ག་མ་ལབ་མ་ཤི་སྟེ། སྡུག་ག་ཉན་ཡོད་མ་ལྟ། སྡུག་ག་ལྟ་ཡ་ཡོད་མ་རེད། དེ་ནག་འགྲོ་ཤ། ད་པེ་ཤ་མེད་མ་ཤི་ད་འདི་སུམ་ཆ་ཁྱེར་འགྲོ་ཤ་ནག་འགྲོ་ཤ། པེ་ཤ་མེད་ཉུང་དྲུག་སོ། 1600་ཡིན་ས་ད་སྒོར་13། ཡང་པུ་ར་ལ་1600་ཡིན། ཨོ་མ་ཡོང་། གཅིག་ལ་1600་རེད་ཤག 1600། ད་ཉི་མ་གཅིག་ཡུ་ཊུབ་པེ་མེན་ཊ་རག་ན་དེ་སུམ་ཆ་ཉོ་ཡ་ཡིན་ད། རག་ན་ད་དེ་ཉོ་ཡ་ཞིག་ནག་འགྲོ་ཞིག་མེད་ལ་འདི་ལ་མེད་ད་ཡང་འདི་གོང་ཆེན་པོར་འདུག་གསུམ་གསུམ་འདི་ནི་འདི་ལ་མེད་ལ་ཡིན་པ་ཁ་བྱས་ནས་ཡང་ཡག་པོ་བསགས་ཡུ་ཊུབ་པེ་མེན་ཊ་རག་ཡོད་ར་ནི་ཉོ་ཡ་ཡིན་ད་སོ་སོ་དཀའ་ལས་རྒྱབ་ར་ཉོ་ཡ་ཡིན་པ། ཨ་ལས་རྙིང་པ་ཉོ་ག་ལས་ཡིན། ང་རྙིང་པ་ཉོ་ཡ་ཡིན་པས། ད་རྙིང་པ་ཉོ་ས་སླེབས་ཡ། མང་དྲགས་འདུག་ཁ་ནས་ཆུ་འཛར་འཛར་བྱེད་འདུག་ད་རྙིང་པ་མཐོང་། ཕུཊ་ཝེར་དང་ས་རབ་དང་པོ་ར་འདུག་ད་ཡི་ཟི་དང་ས་རབ་དང་ནང་གི་ཅ་ལག་འགྲོ་རེད་ཤག་ག་རེ་ལུ་པའི་ཕོར་ཁུ་དང་པོ་ར་འདུག་ཁྱོད་ང་ལ་རྒྱལ་ན་ངས་བུལ་ཌོག་དང་ཕུལ་ཌོག་པོ་ར་ཉུག་ར། དེ་ལ་བུ་བུ་གོ་ལ་ས་ས། ངས་ལ་ས། ལ་བུ་བུ་ལ་བུ་བུ་གོ་ལ་ཡི་དུ་ད། གར། འདི་ཁ་སང་ཡུ་ཊུབ་ནང་ཨ་ཅག་གིས་ཅིག་ཨེ་འདི་སྐྱབས་ས་ཆ། My tasting ཅིག་གར་ཞིག་འུ་དེ་ཆ་ཤག་ཤག་འདྲ་མི་འདྲ་མ་ཟ་མ་ཤི་དུག་འགྲོ་དེ་ནས་འགྱུར་དུ་ལ་ཤི། ཁོ་མ་ཟ་ཡ་འགྲོ་ཅིག་ས་རུ་རྒྱ་མི་རེད། ཟ་མ་མྱོང་། ང་ཚོ་ ད་ད་རེས་ཁྱོད་རང་སི་པའི་སི་ཅིག་ཉོས་པ། ང་སི་པའི་སི་ཟ་མྱོང་། ང་འདི་ར་མེན་ཟ་མྱོང་། ཡུ་ཊུབ་པར། ཡུ་ཊུབ། དེང་སང་འགྲོ་གི་མེད་ཨ། ཀོ་པི་རའིཊ་རག་གི་འདུག་ཡ། ཏ་མིལ་ཝ་ལ། ཁོ་ཚོ་ཡག་པོ་འཁྲབ་ཀྱི་འདུག་ཟེར། ཁོ་རང་ཀ་ན་ཌ་གཞས་ལ་རྒྱ་གར་གྱི་མི་འཁྲབ་བཞིན་ཁོ་བོད་པའི་ཏིག་ཤ་ལ་འཁྲབ་སོང་། དེ་ང་ཚོ་ཌེན་སར། ལྷག་དཀར་གྱི་ཌེན་སར་ཀྲོབ་ཁོ་རང་རང་རེད་ཆེ། སྙོམས་པར་དང་གཞས་དང་། གཞས་སྙོམས་པར་ལ། གཞས་སྙོམས་པར་རུ་འཁྲབ་གི་འདུག་ང་ཚོ་ག་བ་བཏང་བཏང་རེད། ཁོ་ར་བོད་གཞས་ཀ་ན་ཌ་ཧིན་དི་ཚང་མ་ཡག་པོ་འཁྲབ་ཡོད་ད། སྙོམས་པ་ཟེར་གི་འདུག་བས། བསྟན་པ་ལགས་བསྟན་པ་ལགས། ཨ་ཀི་ལོ་ག་རེ་འདི་བཏང་སོང་། ཨ་མ་དང་སྤུ་གུ་དང་ག་རེ་ག་རེ་ཉོས་བསྡད་ཡོད། ད་ང་ཚོ་རྫོགས་བྱང་པ་རྔན་པ་བླུགས་ས་ན། རྔན་པ་ཤོ་པིང་ཀོམ་པི་ལེག་སི་ན་ད་རྔན་པ་དང་འདྲ་མི་འདྲ་ག་ཡོད་དེ་ལ་ད་ཉོས་བསྡད་ཤག་ཀྲེ་མ་ཊོ་བ་ཅིག་རེད་ཤག་ཀྲེ་མ་ཊོ་བ་ཅིག་རེད་འགྲོ་གི་མེད། མ་ས་ལ་དགོས་ལ་སོ་སལ་ཊི་དགོས་ལ་སོ་བིང་གོ། ཁ་ཚ་ཡག་དེ། ཁ་ཚ་བོ་མོ་ཨེ། གཅིག་ཉོས་དང་། འདི་མོ་དམར་པོ་འདི་ཉོས་ག་ནག་པོ་ཉོས། ཁ་ཚ་བོ་རྐང་བཙུགས་ཚ་བོ་ཟ་ཡིན་པ། ཁ་ཚ་བོ་ཟ། འོ་དེ་གཅིག་ཉོས། འོ་དེ་ཤ་ནག་པོ་ཆེ། འོ་དེ་ཟ། ད་རེས་དོ་བ་ག་ནས་ཐོན་གྱི་ཡོད་ང་ཧ་གོ་མ་སོང་། Too spicy ཟ་ཡིན། ང་ཟ་ཡིན། ཁ་ཡོད་སོ། རེད། བུ་མོ་སྙིང་རྗེ་མ་ཞིག་འདུག་སྙིང་རྗེ་མ་མཛེས་མ་ལ་ཞིག་འདུག་འདི་ག་ཡོད་ད་ད་འདྲ་མི་འདྲ་དཔེ་ཡག་པོ་འདུག་ད་ང་ཚོ་ཞོར་དེབ་ལེན་པ་སྙིང་རྗེ། ཁ་སང་འདི་པུ་ར་ང་ཚོ་འདི་གི་ཡུ་ཊུབ་མང་ཆེ་བཏོན་ཚར་སོང་། ཡིན་ན་ད་ད་རིང་ང་ཚོ་དེ་ལ་སླེབས་ཞོར་ལ་ཨ་ནི་དགོན་པ་འདི་ཏིས་ཅིག་ཉོ་ཆ་ཆུང་ཆུང་ཞིག་རྒྱག་ལེན་པ། གང་བྱུང་མང་བྱུང་ཟ་ཡ་མེད་ད། ད་བིལ་སྤྲད། ད་ཁྱོད་བིལ་སྤྲད། སྦྱིན་བདག་ཨ་སི་ལི་འོ་དེ་བསྡད་ཤག་རེད་འདུག་ད་ད་ལ་སྟེ། ང་རང་ཚོ་བརྙན་ཐུང་བཏང་ཡས་འདི་ག་འདྲས་འདུག་ལ་སྟེ། སྙིང་རྗེ་མོ་འདུག་དེ་ཨོ་རེན་ཇི་ཀ་ལར་ཅིག་འདུག་འོ་དེ་ཏིས་ཅིག་ཁ་མ་ཕྱེ་ན། ཁྱོད་ཆོ་ལ་སྣུམ་དང་དེ་ཤི། ད་དྲི་ཤི་ནག་འགྲོ་འདུག་ཝའོ། ད་སྦག་སྦག་རྫིག་ཏུ་འགྲོ་སོང་། ཁ་ལག་ཟ་བ་སླེབས་འདུག་ཡ། ཁ་ལག་ཟ་བ་སླེབས་འདུག་ད་ནང་འགྲོ་ནས་ཟོས་དེ་ནས་འོང་བ་ར། ཁ་ལག་ཟ་བ་སླེབས་འདུག་ཁ་ལག་ཟ། एक थुक्पा, एक मोमो। बोलो, तुम वायरल हो गया ना कि सब यूट्यूब में तुम दिखता है मेरे को। मोमो है, थुक्पा है, चाउमीन, चापल है, मोमो फ्राई। हाँ, सबसे पहले वायरल करने वाला कौन है? मैं ना। मैं बना के सब यूट्यूब में आ रहा है तुम। हाँ। ཐུག་པ་རང་རེད། ཐུག་པ་བཏུང་ཤག་ཐུག་པ་ཞིམ་ཤོས་རེད་མི་གི་འོ། ད་སྙིང་རྗེ་ཤ་ཟ་ར་ཐུག་པ་བཏུང་ཤག་ཅོ་མིན་ལྔ་ཡིན་པ། ཅོ་མིན་མི་འདུག་ལ་སོ། ཨ་འདི་ཞིག་མོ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 ག་ཁ་སང་ཟས་དང་ཟ་ཡིན་པ། ད་ད་མོག་མོག་ཟ་བཞིན་པ། ཅོ་མིན་མེད་ལ་ས་མོག་མོག་ ཁོ་ཤ་མ་ཟ་རོགས་བྱ་གསུང་གི་ཡོད། ང་གཅིག་པོ་ཅིག་མོག་མོག་ཟ་བསྡད་ར། ཁོ་མ་ཟ་ར། ད་ད་ལྟ་ཁོས་ཟ་འོ་ར། ཁོ་མཆིལ་མ་མིད་དེ་བཞག་ལ། ཨ་ཧ་ཁྱོད་ཤ་ཞེ་དྲག་ཟ་མདོག་བྱེད་མི་དང་། ཁོ་ཨ་ན་སམ་བྷ་ཟ་ང་མོག་མོག་ཟ། ད་ད་ང་རང་ཅག་ཟླ་བ་གཅིག་ཏུ་ཟ་ཟེར་ཞེ་ན། སྔོན་ཆད་འདི་འདི་ལ་ངས་ལབ་ར་ཡིན་ན་ཁོ་འདི་བྱེད་མི་རེད། ངས་མ་ཟ་ལ་ཡིན་པ། ང་ཤུལ་རྐང་པ་སྡུག་འགྲོ་ག་བྱེད་ན། མི་གཅིག་ཁ་ཚེ་འདི་བྱམས་པ་འགྲོ་འགྲོ་ག་བྱེད་དགོན་པ་ལ། ཁོ་དེ་མ་ཚོད་ཤ་ཟ་དོ། རྐང་པ་པུ་ར་པགས་པ་ཡོད་ཐག་པ་རུང་གི་འགྲོ་པགས་པ་ཕིག་བརྒྱད་སྟོང་ཆ་བཞག་བརྒྱད་སྟོང་ཆ་བཞག་ཁོ་དེ་འདྲ་ཆགས་འདུག་ལ། ངས་ཏིས་ཅིག་མ་ཟ་ལེན་པ་ཁོ་དེ་འདྲའི་ཟ་ཡ་ཁ་ཅིག་ཀིར་བའི་འགྲོ་ལམ་རྒྱུག་སོང་ང་། ཀིར་བའི་རེད་འདི་ཅི་ཀིར་སུ་ཏི་རེད་ཁ་རེད། འདོད་པ་ལི་གི་སོང་མ་རེད། མ་ལེན་ན་ལམ་སང་མ་ཟ་ལེན་པ། ད་ཤུགས་ལ་ཁོ་ག་ལི་ག་ཕྱིན་ད་ཁོ་ད་འདྲ་འདོད་པ་ལེ་ཡི་ས་རེད། ད་རང་ད་ད་རེས་ང་ཚོ་ད་ཡིན་རྒྱུ་ཕར་ལ་འགྲོ་ར་ད་ང་ཨིག་ཤི་མ་ཤི་རྒྱ་དེ་ཤི། ཚ་བ་འདི་ཏིས་ཅིག་ཕི་རི་ཛ་ན་ད་ད། ཕི་རི་ཛ་ན་ད་ཏིས་ཅིག་མ་སྟོན། ད་ཡིན་རྒྱུ་ང་ཚོ་དེ་ལ་ཕོ་བྲང་ལ་འགྲོ་ཡིན་པ་ད་བི་ཌིའོ་རྒྱག་ཡ་མི་འདུག་ད་ད་གིན་ང་ཚོ་སྒང་ལ་ལ་ཡིན་པ། ཀོ་པི་རའིཊ་འདི་སྟོན་གི་འདུག་ལ་ཡིན་པ་འོ་དེ་གི། ད་ང་ཚོ་རྟེན་འབྲེལ་དོན་དག་ལ་ང་ཚོ་ཕར་འགྲོ། ངོ་ཆེ་ན་འདི་སྐུ་གདུང་སྐུ་མདུན་ཁ་ཅིག་གཟིམ་ཁང་དེ་གའི། ད་དེ་ལྟོས་བྱེད་གོ་བསམ་ས་འོ་དེ་ལྟོས་ར་མ་སོང་ད་ཨིག་ཞོ་རྒྱ་དེ་སུ་དྲན་འདུག་དྲན་ན་ཨིག་རྒྱ་གོ་ལ་ས། ད་འོ་དེ་དྲན་ངེས་ད་ཅེ་པ་ལ་ད་ར་འདུག་དྲན་ངེས་ད་ཅེ་མིང་འདོན་ན་ར་ཨ་ནི་ཨིག་དེ་དགའ་གི་ལེ་འདུག་ད་དེ་ཅེ་ང་བི་ཌིའོ་དེ་ཙམ་བྱེད་ཀྱི་ར་ཨ་ནི་མིང་འདོན་ཡིན་ད་ལ་ཅེ། One, two, three, four ལ་ཅེ། བྱམས་པ་སྒྲོལ་མ་མིག་དམར་སྒྲོལ་མ་ཡི་སུ་ཡིན་ན་ལ་ད་ལ་ཅོ་དེ་འདྲ་མིང་འདོན་ད། ཨ་ལས་རྫུན་མ་ལ་སོ་སོ་སྤུན་ཀྱག་འགྲོ་ནས་དྲན་དེ་ཡི་གི་ར་ཨི་ཡོད་རྒྱ་དེ་ཤི། ཨ་ནི་ང་ཚོ་འོང་ཆེ་ན་ད་སྒང་དེ་བི་ཌིའོ་དེ་རྒྱ་ཕྱིན་པ་ཨ་ནི་དེ་ཡོང་མ་སོ། ཨ་ནི་དེ་བཞིན་ང་ཚོ་ཕོ་བྲང་འགྲོ་ལེན་པ་ཨ་ནི་ཕོ་བྲང་དེ་བ་བི་ཌིའོ་རྒྱབ་ཨ་ནི་ཁ་སང་ཡུ་ཊུབ་ན་མང་པོ་མཐོང་སོང་ང་ཚོ་གི་དེ་དགོན་པ་ག་ཅིག་དེ་ཅ་ལག་རོ་ཨ་ནི་ཞར་དུ་ཞོར་ཕ་གི་དེ་ཏིས་ཅིག་རྒྱ་ཤ་ཡིན་པ། རྒྱ་ཤ་ན་ཕ་གི་དེ་ཉིན་རྗེས་ཏིས་ཅིག་ད་ང་རང་སུ་བརྙན་ཐུང་ལྟ་མཁན་དེ་འདྲ་ཡིན་ན། དགོན་པ་ཅིག་ར། ཁ་ཤས་ཉོས་འགྲོ་བྱས་ན་ཨ་ནི་ཏིས་ཅིག་ཕ་ཆོས་དེ་ལ་ཕན་ཐོགས་ར། མི་ག་ཅིག་ཅ་ལག་དེ་པར་མོར་བྱས་ཏེ་ཡག་པོ་རོ་མཐོང་གི་འདུག་ད། ཕ་ཆོས་དེ་ལ་ཁེ་བཟང་ར་སྟོན་ར་ཨ་འདྲ་བྱས་ན་ཕ་ཆོས་དེ་ལ་མི་གི་ལྟ་གི་རོ་ཡ། དེ་ང་ཨི་ཡོད་གི་དེ་ཤི། འོ་དེ་ཤི་ཨོ་འདི་ཁོ། མི་གི་དེ་སྟོན་དྲན་པ་ཅིག་2X Spicy དེ་ཕ་འདུག་ཕ་ཇོ་ལ་ཟུར་ལ་འདུག་བུ་མོ་དེ་ཨའི་སི་ང་ལ་ཟ་ལ་ཟ། པིང་ཀ་ལར་ངའི་ཕེ་བ་རི་ཊི། དེ། 2X Spicy ཟ་ཡ་ཡིན་ལ་ཟ་ང་ནི་ཟ་ཐུབ་མེད་ཁ་ཡོད་ཚིག་དེ། ང་ནི་ཟ་ཡ་མེད་དེ། 2X Spicy ཌབ་བལ་ཁ་ཚ་བོ་ཡོད་ད་ང་ནི་ཟ་ཐུབ་མེད། འགྲོ་ས་རེད་ར་ཇ་ས་དགོས་ཡོད་ལ་སར་ཁ་ཚིག་ང་ནི་ཟ་ཐུབ་ས་མར་བྱམས་པ་ཟ་ཡ་ཡིན་ལ་ཟ། དེ་ཨི་ཡོད་རྒྱ་དེ་ཤ། ཨ་ནི་ང་ཚོ་བརྙན་ཐུང་དེ་ཁྱོད་ཚོ་ལ་སྤྲོ་བོ་ཡོང་བ་རེ་བ་ཡོད། ཨ་ནི་ང་བརྙན་ཐུང་ད་ག་ར་ཙམ་བཞག་ཡ་ཡིན། ཨ་ནི་ནོར་འཁྲུལ་བྱུང་ཡོད་ན་དགོངས་འགལ་མེད་པ་ཞུ། ད་ང་པུ་ར་ཤེས་ས་སེ་ལབ་སོང་། ཨ་ནི་ད་ག་ར་ཙམ་བཞག་ཡ་ཡིན། ཨ་ནི་བཱའི་བཱའི། ངའི་ཁྱོ་ག་འོ་ད་ལྟ་ཕར་འགྲོ་སོང་། ཨ་ནི་བཱའི་བཱའི། ཨ་ནི་ནེག་སི་ནི་རྗེས་བརྙན་ཐུང་དེ་ལ་མགོ་ནས་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།